ཆོས་ལ་ཡང་དག་ཏུ་ཡང་དག་ཏུ་རྟོགས་པར་དཀའ་བའོ། ཡོངས་སུ་མྱ་ངན་པ་ལ་གསུམ། གཞན་དག་གིས་བཀོད་པའི་རྟགས་ལྷག་ལྡན་དུ་བསྟན་པ་དང་དེས་སྒྲུབ་པ་ལྷག་ལྡན་གྱི་ངེས་དོན་དང་གསུམ་ལ་ཟེར། དང་པོ་ལ་ནི། རྒྱུ་ཁ་ཡར་བའི་འབྲས་བུ་གཅིག་རང་ཐོབ་པ་ཡང་ལྷག་ལྡན་དུ་བསྟན་པ་ནི། སྤྱོད་པ་པོ་ལ་སོགས་པ་ན་རེ། རྒྱུ་ཁ་ཡར་བའི་འབྲས་བུ་སྤུངས་ནས་འདི། ལུས་ཀྱི་དབང་པོ་དང་བློ་གསལ་བ་ཙམ་ལས་འདོད་ཆགས་སྐྱེ་བར་མཐོང་ངོ་། དེ་དག་ལས་འདོད་ཆགས་རྗེས་སུ་དཔོག་གོ་ཞེ་ན་སོ། རྒྱུ་ཁ་ཡར་བའི་ར་རྒྱུ་ཁ་ཡར་བ་རེད། རྒྱུ་ཁ་ཡར་བ་དེ་ཅི་ཡང་རེད། འབྲས་བུ་གཅིག་རང་སྤུངས་པ། དེ་ན་འབྲས་བུ་གཅིག་རང་སྤུངས་ན་ལྷག་ལྡན་བསྟན་གྱི་རེད་ཟེར་བ་དང་། ལྷག་ལྡན་དུ་བསྟན་པ་ནི་དཔེར་ན་འཆི་བའི་མི་སྐྱེ་བ་རེད་དང་སྐྱེ་བ་རེད་ཅེས་ར་སྤྱོད་པ་ལ་སོགས་པ་དེ་ཚོ་ག་ལ་བ་ཟེར་ན་རྒྱུ་ཁ་ཡར་བའི་འབྲས་བུ་སྤུངས་ནས་འགྲོ་སོང་ཙང་རྒྱུ་ཁ་ཡར་བའི། འདི་ཟས་ཅི་དེ་ཟེར་ཟེར་བ་ར། ཕྱོགས་ཙམ་ཅིག་རྟགས་སུ་བཀོད་ནས་སོང་བ་འདི་ཡོད་པ། དཔེར་ན། རྒྱུ་ཁ་ཡར་བ་སོང་གི་འདྲ་དེ་ཡོད་པ། འདོད་ཆགས་སྐྱེ་བའི་རྒྱུ་དེ་ལ་ནི་ག་རེ་ལུས་རྒྱས་པ་དབང་པོ་དང་བ་བློ་གསལ་བ་ལ་སོགས་པ་ཟེར་ར། འོ་དེ་ཚོ་ནི་ག་རེ་དེ་ཚོ་ལས་ནི་ག་རེ། འདོད་ཆགས་སྐྱེ་བ་མཐོང་གི་འདུག་བ། དེ་དག་ལས་ནི་ག་རེ་འདོད་ཆགས་སྐྱེ་བའི་སྤོབས་པ་ཡིན་ནོ་ཞེ་ན་ཟེར་བ་དེ་ལ། འོ་དེ་ལྷན་ཅིག་བྱེད་རྐྱེན། ལྷན་ཅིག་བྱེད་པའི་རྒྱུ་མ་ཚོགས་པ་སོ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་མ་ཚོགས་པ་སོ། འབྲས་བུ་མྱུ་གུ་གཅིག་རང་སྤུངས་པར་འདོད་པ་གང་ཡིན་པ་ཕྱི་རོལ་དུ་གྲུབ་པའི་མེ་དེ་ཉིད་ཆོས་ཅན་སོ། ཇི་ལྟར་ད་ལྟ་ན་ཞེས་པ་དེ་ལྷན་ཅིག་བྱེད་རྐྱེན་ནི་ག་རེ་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་མ་ཚོགས་པ་རྒྱུ་ཁ་ཡར་བ་དེ་འོ་ད་རྒྱུ་ཁ་ཡར་བ་དེ་ཁ་ན་དེ་ནི་ལྷན་ཅིག་བྱེད་རྐྱེན་མ་ཚོགས་པ་དེ་མ་ཚོགས་ཡོང་དེ་ནི་ག་རེ་ཅི་བྱ། དེ་ཆོས་ཅན་སོ། ཕྱི་རོལ་དུ་གྲུབ་པའི་མེ་དེ་ཆོས་ཅན། ཕྱི་རོལ་དུ་གྲུབ་པའི་མེ་དེ་ཡོད་ར། མེ་དེ་ཆོས་ཅན། ཁྱོད་རང་ཕྱོགས་ཀྱི་ཆོས་སུ་གྲུབ་པའི་གཞི་ཉིད་ཀྱི་མྱུ་གུ་གཅིག་རང་སྤུངས་པའི་རྟགས་ཡང་དག་མ་ཡིན་པར་ཐལ། དེ་སྒྲུབ་ཀྱི་ལྷག་མ་དང་ལྡན་པའི་གཏན་ཚིགས་ཡིན་པའི་ཕྱིར། དེ་སྒྲུབ་ཀྱི་ཡང་ནི་ག་རེ་ལྷག་ལྡན་གྱི་གཏན་ཚིགས་ཡིན་པའི་ཕྱིར་ཟེར་རེད། གཏན་ཚིགས་ཡིན་པའི་ཕྱིར། ཁྱོད་ནུས་པ་བརྗོད་ནས་ཀྱང་ཉིད་ཀྱི་མྱུ་གུ་སྐྱེ་བའི་ནུས་པ་མེད་པའི་ཕྱིར། ཁྱོད་ནུས་པ་བརྗོད་ནས་ཀྱང་ནི་ག་རེ། ཉིད་ཀྱི་མྱུ་གུ་སྐྱེ་བའི་ནུས་པ་མེད་པའི་ཕྱིར། ནུས་པ་བརྗོད་ནས་ཟེར་ན་ཁོ་ཚོ་ནུས་དེ་ནི་ག་རེ། ནུས་པ་ཅི་ཙམ་ཡང་བརྗོད་ནས་རྐྱེན་ཕྱི་རོལ་དུ་འཕྲད་ནས་ནི་ག་རེ་ཕྱི་རོལ་དུ་འཕྲད་ནས་ཆུ་ནུས་པ་བང་དེ་རིགས་ག་ཚོད་བྱས་ནས་ནི་ག་རེ། ནུས་པ་ག་ཚོད་ཅིག་བརྗོད་ནས་ཡང་ཁྱོད་ཀྱི་ནུས་ཀྱི་མྱུ་གུ་སྐྱེ་བའི་ཆོས་ལ་ནི་ག་རེ་ནུས་ཀྱི་མྱུ་གུ་སྐྱེ་བའི་ནུས་པ་མེད་པའི་ཕྱིར། ནུས་ཀྱི་རང་འབྲས་མྱུ་གུ་སྐྱེ་ངེས་ཡིན་ཡང་ཟེར་བ་ནུས་ཀྱི་ནུས་དེ་རང་འབྲས་ནུས་ཀྱི་མྱུ་གུ་སྐྱེ་ངེས་ཡིན་ཡང་ལྷན་ཅིག་བྱེད་རྐྱེན་དང་བྲལ་བས་ནམ་ཡང་སྐྱེ་བ་མི་སྲིད་དོ། ནམ་ཡང་སྐྱེ་བ་མི་སྲིད། ལྷན་ཅིག་བྱེད་རྐྱེན་དང་བྲལ་བའི་མེ་དེ་ནི་ག་རེ། ནམ་ཡང་སྐྱེ་བ་མི་སྲིད་དོ་ཟེར་བ་རེད། ནམ་ཡང་སྐྱེ་བ་མི་སྲིད་དོ། སྐྱེས་བུའི་ལུས་དང་དབང་པོ་དང་བློ་ཆོས་ཅན། ཁྱོད་ཆགས་བྲལ་ལ་མ་མཐོང་དུ་ཕྱོགས་ཀྱང་། རང་ཕྱོགས་ཀྱི་ཆོས་སུ་གྲུབ་པའི་གཞི་རེ་འདོད་ཆགས་རྗེས་སུ་དཔོག་པའི་རྟགས་ཡང་དག་ནི་མ་ཡིན་པར་ཐལ། ཁྱོད་ཆགས་བྲལ་ལ་སྲིད་པ་གང་། ཁྱོད་ལས་འདོད་ཆགས་སྐྱེ་བ་མཐོང་ཡང་། ཚུལ་བཞིན་མ་ཡིན་པའི་ཡིད་བྱེད་མེད་པར་སྐྱེ་མི་སྲིད་པའི་ཕྱིར་ཞེས་པ་བཞིན་ནོ། ཆགས་བྲལ་ཟེར་ན་དགྲ་བཅོམ་པ་ཟེར་བ། དགྲ་བཅོམ་པ་དེ་ལ་ནི་ཆགས་བྲལ། འདོད་ཆགས་བྲལ་བ་ཆགས་བྲལ་དེ་ལ་ཟེར་བ་དང་། སྐྱེས་བུའི་ལུས་དང་ཨ་ནི་ག་རེ་སྐྱེས་བུའི་ལུས་དང་ལུས་རྒྱས་པ་དབང་པོ་དང་བློ་གསལ་བ་ཚོ་ཆོས་ཅན་ཟེར་བ། དེ་ཚོ་ཆོས་ཅན། ཁྱོད་ནི་ག་རེ་ཆགས་བྲལ་ལ་མ་མཐོང་དུ་ཕྱོགས་ཀྱང་། སྐྱེས་བུ་ཕ་རོལ་པོ་དེ་ཚོ་ཆོས་ཅན་ནི་ག་རེ་ཆགས་བྲལ་ཡིན་ཏེ། ལུས་རྒྱས་དབང་པོ་དང་བློ་གསལ་བ་ཡིན་པས་ཟེར་བ་དང་། དེ་ལྟར་རྟགས་སུ་བཀོད་ན་ནི་ག་རེ། མི་མཐུན་ཕྱོགས་དེ་ག་རེ། མི་མཐུན་ཕྱོགས་ག་རེ་བྱ་བ། ཆགས་བྲལ་བྱ་བ་ཆགས་བྲལ། དེ་ནི་སྐྱེས་བུ་ཕ་རོལ་པོ་ཆོས་ཅན་ཆགས་བྲལ་ཡིན་ཏེ་ཟེར་བ་དེ་ཆགས་བྲལ་དེ་ར། ཆགས་བྲལ་དེ་ར་ཆགས་བྲལ་ལ་བྱེད་པ་མ་མཐོང་དུ་ཕྱོགས་ཀྱང་། རྟགས་མི་མཐུན་ཕྱོགས་ལ་མ་མཐོང་དུ་ཕྱོགས་ཀྱང་ཟེར་བ་དང་། རྟགས་མི་མཐུན་ཕྱོགས་ལ་མ་མཐོང་དུ་ཕྱོགས་ཀྱང་རང་ཕྱོགས་ཀྱི་ཆོས་སུ་གྲུབ་པའི་གཞི་འདོད་ཆགས་རྗེས་སུ་དཔོག་པའི་རྟགས་ཡང་དག་མ་ཡིན་པར་ཐལ། རང་ཕྱོགས་ཀྱི་ཆོས་སུ་གྲུབ་པའི་གཞི། འདོད་ཆགས་རྗེས་སུ་དཔོག་པའི་རྟགས་ཡང་དག་མ་ཡིན་པར་ཐལ། ཁྱོད་ཆགས་བྲལ་ལ་སྲིད་པ་གང་ཟེར་བ་དང་། ཆགས་བྲལ་ལ་གང་སྲིད། ལུས་རྒྱས་དབང་པོ་དང་བློ་གསལ་བ་དེ་ཆགས་བྲལ་ལ་ཡང་སྲིད་པ་གང་། ཁྱོད་ལས་འདོད་ཆགས་སྐྱེ་བ་མཐོང་ཡང་ཚུལ་བཞིན་མ་ཡིན་པའི་ཡིད་བྱེད་མེད་པར་སྐྱེ་མི་སྲིད་པའི་ཕྱིར་ཞེས་པ་བཞིན་ནོ། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་གྱི་ར། ཚུལ་བཞིན་མ་ཡིན་པའི་ཡིད་བྱེད་མེད་ན་ནི་ཡིད་ལ་བྱེད་ཡ། ཕ་རོལ་པོ་ནི་ག་རེ་ཕ་རོལ་གྱི་དངོས་པོ་ཡིད་ལ་བྱེད་པ་མེད་ན་ག་རེ། དངོས་པོ་ལ་དམིགས་ནས་ནི་ག་རེ། དེ་གཅིག་མ་ར་ག་ས། ཉོན་མོངས་གཅིག་མ་ར་ག་ས། ཉོན་མོངས་གཅིག་རྒྱུ་དེ་ལ་ནི་ག་རེ་རིན་པོ་ཀུ་ཤ་ར་ག་ས། རྒྱུ་གསུམ་གྱི་ཤ་ར། མ་རེད། ལུས་ཀྱི་དབང་པོ་དང་ཟེར་དེ་མ་རེད། ཉོན་མོངས་སྐྱེ་བའི་རྒྱུ་དེ་ལ་ཕྲ་རྒྱས་སྤངས་པ་མ་ཡིན་ན་ཡུལ་ནི་ཉེ་བར་གནས་པ་དང་ཚུལ་བཞིན་མ་ཡིན་ཡིད་བྱེད་ལས་ཉོན་མོངས་རྒྱུ་ནི་ཚང་བ་ཡིན་ཟེར་བ། ཉོན་མོངས་སྐྱེ་བའི་རྒྱུ་དེ་ལ་ཟེར། ཉོན་མོངས་སྐྱེ་བའི་རྒྱུ་དེ་ལ་ནི་ག་རེ་རྒྱུ་གསུམ་རེད་རྒྱུ་གསུམ། རྒྱུ་གསུམ་ཟེར་ན་ཕྲ་རྒྱས་ལ་དེ་ཉོན་མོངས་ཟེར་བ་དང་ཡང་ཨ་ཟེར། རྒྱུ་ག་རེ་དགོས་ཟེར་ན་ཉོན་མོངས་སྤངས་པ་མ་ཡིན་པ་བྱེད། ཕྲ་རྒྱས་སྤངས་པ་མ་ཡིན་ན། ཡུལ་ནི་ཉེ་བར་གནས་པ་དང་། ཨ་ནི་ག་རེ་ཡུལ། ཟག་བཅས་ཀྱི་དངོས་པོ་ལ་སོགས་པ་དང་ཡུལ་ཉེ་བར་གནས་པ་ཅིག་དགོས་ཟེར་སོ། ཉེ་བར་གནས་པ་མེད་ན་ཉེ་བར་གནས་པ་མེད་ན་ག་རེ་བུམ་པ་ལ་དམིགས་ནས་ནི་ག་རེ། ཉོན་མོངས་སྐྱེད་པར་བྱེད་པ་ལ་བུམ་པ་ཉེ་བར་ཡུལ་དེ་རྩ་དེ་མེད་ན་ནི་ག་རེ། བུམ་པ་ལ་དམིགས་ནས་ནི་ག་རེ་དེ་གཅིག་མ་རེད་བ། ངེས་ངོ་གཅིག་མ་རེད། འདི་ནི་ཉེ་བར་གནས་པ། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཨ་སོ། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་ན་ཧ་གོ་ད་ཡུལ་གྱི་མཐོང་ཚུལ་དེ་ནི་ག་མཐོང་ཚུལ་དེ་ཚུལ་བཞིན་མ་ཡིན་པ། ཡུལ་ཟག་བཅས་ཀྱི་དངོས་པོ་ཚོ་ལ་ཡིད་དུ་འོང་བ་ཅི་ཡོད་མ་རེད། ཡིད་དུ་འོང་བ་ཅི་མེད་ཀྱང་ནི་ག་ཡིད་དུ་འོང་བ་སྣང་བའི་ཤེས་པ་ཅིག་སྐྱེ་ར། ཡིད་དུ་འོང་བ་སྣང་བའི་ཤེས་པ་སྐྱེ་ཡིན་པས་ནི་ག་དེ་ལ་བརྟེན་ནས་ནི་ག་ཉོན་མོངས་སྐྱེ་བ་རེད་ཟེར་བ་རེད། ཉོན་མོངས་སྐྱེ་བྱེད་རྒྱུ་དེ་དེ་རེད་ཟེར། ག་ས། ཐ་སྙད་པ་བ་མ་ཡིན་ན་ཡུལ་ནི་ཉེ་བར་གནས་པ་དང་ཚུལ་བཞིན་མ་ཡིན་ཡིད་བྱེད་ལས་ཉོན་མོངས་སྐྱེ་ནས་བྱུང་བ་ཡིན་གསུངས། ག་ས་ཧ་གོ་སོང་། ཉོན་མོངས་སྐྱེ་བྱེད་རྒྱུ་དེ་རེད་ཟེར། འདི་རྩ་བ་ནས་རང་གི་རེད། ཐ་སྙད་པ་མ་ཡིན་ན་ཟེར། ཐ་སྙད་ཟེར་ན་ཧ་གོ་སོང་། ཉོན་མོངས་རེད། ཐ་སྙད་ཟེར་ན་ཉོན་མོངས་རེད། ཐ་སྙད་པ་བ་མ་ཡིན་ན་ཡུལ་ནི་ཉེ་བར་གནས་པ་དང་ཚུལ་བཞིན་མ་ཡིན་ཡིད་བྱེད་ལས་ཉོན་མོངས་སྐྱེ་ནས་བྱུང་བ་ཡིན་ཅེས་ཟེར་བ་རེད་པ། ཁྱོད་ལ་ནི་ག་ཆགས་བྲལ་ལ་སྲིད་པ་གང་ཞིག་ཁྱོད་ལ་འདོད་ཆགས་སྐྱེ་བ་མཐོང་ཡང་ཚུལ་བཞིན་མ་ཡིན་པའི་ཡིད་བྱེད་མེད་པ་མི་སྲིད་པས་ཀྱང་སོ། མ་ཡིན་ན་སོ། མ་ཡིན་པ་ཟེར་ན་གང་དུ་ཡང་མ་ཡིན་ན་ཐ་སྙད་པ་བ་མ་ཡིན་ན་ཡུལ་ནི་ཉེ་བར་གནས་པ། ཚུལ་བཞིན་མ་ཡིན་པའི་ཡིད་བྱེད་སྐྱེ་བ་མི་སྲིད་པའི་ཕྱིར་ཟེར། ཡུལ་ནི་ཉེ་བར་གནས་པ་དང་ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཚུལ་བཞིན་མ་ཡིན་ཡིད་བྱེད་ལས་ཟེར། ཉོན་མོངས་སྐྱེ་ནས་བྱུང་བ་ཡིན། ཉོན་མོངས་སྐྱེ་ནས་བྱུང་བ་ཡིན། འོ་ཙ། དེ་ལ། དེ་ཟེར་བ་ད། ཆགས་བྲལ་ལ་ཇི་ལྟར་ནི་ག་རེ། ག་རེ་ཡོད་མ་རེད་ཟེར་ན། ཡུལ་ཉེ་བར་གནས་པ་དེ་ཡོད་ར་བ། ཡུལ་ཉེ་བར་གནས་པ་ཡོད་ཀྱང་ཚུལ་བཞིན་མ་ཡིན་ཡིད་བྱེད་དང་། ཐ་སྙད་པ་བ་མ་ཡིན་པ་དེ་རྒྱུ་གཉིས་ཀྱི་ཚང་མི་འདུག་ཨ་ཟེར། དེ་ག་དེ་ག་རེ་ཡོད་ས། འདོད་རྒྱས་དབང་པོ་དང་བློ་གསལ་བ་དེ་ག་རེ་ག་རེ་ལ་ཡོད་ས། ཆགས་བྲལ་ལ་ཡོད་རེད་ས། ཆགས་བྲལ་ལ་ཡོད་ཀྱང་། ངས་ཁོས་དེ་ག་ཆགས་པ་དེ་སྐྱེ་བསྡད་ཟེར་བ་ལ་ཆགས་བཅས་ཡིན་ཏེ། ཁྱོད་འདོད་རྒྱས་དབང་པོ་དང་བློ་གསལ་བའི་ཅིག་མེད་ན་ནི་ག་ཆགས་པ་ཡོད་མ་རེད། འདོད་རྒྱས་དབང་པོ་དང་བློ་གསལ་བ་ཙམ་གྱིས་ནི་ག་ར་ཆགས་པ་སྐྱེ་ཡིན་མ་ཟད། དེ་ཙམ་དུ་ཆགས་བྲལ་ལ་ཡང་དེ་སྲིད་པ་གང་ཞིག་ཆགས་བྲལ་ལ་འདོད་རྒྱས་དབང་པོ་དང་བློ་གསལ་བ་དེ་ཡོད་རེད། དེ་ཡིན་ན་ཡང་ག་རེ་ཡོད་མ་རེད། ཉོན་མོངས་སྐྱེ་བ་ཡོད་མ་རེད། ཉོན་མོངས་སྐྱེ་བ་མེད་དེ། ཁོ་ལ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དེ་མེད་ཡོད་ཙང་ཉོན་མོངས་སྐྱེ་བའི་རྒྱུ་གཙོ་བོ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དེ་རེད་བ། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཨ་སོ། ཚུལ་བཞིན་མ་ཡིན་པའི་ཡིད་བྱེད་མེད་པར་ནི་ག་སྐྱེ་མི་སྲིད་པའི་ཕྱིར་ཞེས་པ་བཞིན་ནོ་ཟེར་ར་བ། ཚུལ་བཞིན་མ་ཡིན་པའི་ཡིད་བྱེད་མེད་པར་སྐྱེ་མི་སྲིད་པ་བཞིན་ཞེས་པ་བཞིན་ནོ་ཟེར། འབྲས་བུ་སྤྱིའི་རྒྱུ་ཡི་ཁྱད་པར་བཀོད་པ་ནི་ལྷག་ལྡན་དུ་བསྟན་པ་ནི་ཟེར། འབྲས་བུ་སྤྱིའི་རྒྱུ་གཅིག་པུ་པ་ནི་ནི་ག་འབྲས་བུ་སྤྱིའི་རྒྱུ་ཁྱད་པར་བཀོད་པ་ར། འབྲས་བུ་སྤྱིའི་རྒྱུ་ཁྱད་པར་བཀོད་པ་ཟེར། ལྷག་ལྡན་དུ་བསྟན་པ་ནི་དེ་ཆོས་ཅན། འབྲས་བུ་སྤྱིའི་རྒྱུ་གཅིག་འབྲས་བུ་སྤྱིའི་ཆོས་ཅན་ལ་འགོད་ཚུལ་ལྟར་མཐོང་བ་ལས། ཆོས་ཅན་གྲུབ་ཅིང་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཞིག་གཏན་ཚིགས་ཡང་དག་ཏུ་ཤེས་ཤིང་འདོད་པར་མི་རིགས་པར་ཐལ། དེའི་ཚད་མ་སྟེ་རྟགས་ལྟར་སྣང་ཡིན་པའི་ཕྱིར་ཟེར་བ་ནི་རྟགས་ལྟར་སྣང་ཡིན་པའི་ཕྱིར། རྟགས་ལྟར་སྣང་ཡིན་པའི་ཕྱིར། དཔྱོད་པ་བ་གང་དག་གིས་ཚིག་སྨྲ་བ་ལས་ནི་ག་རེ། སྨྲ་བ་པོའི་སྐྱེས་བུ་ཕ་རོལ་པོའི་ཆ་ཅན་དུའང་ཞེ་སྡང་ལ་ཅན་ལ་སོགས་པར་བསྐུར་བ་བཞིན་ནོ། ད་ནི་མ་ཤེས་རེད། ད་ལྟ་དེ་ཆོས་ཅན་ཟེར་ཏེ། སྐྱེས་བུ་ཕ་རོལ་པོ་དེ་ཆོས་ཅན་ཟེར་བ་དང་རྩོད་ནི་ཀུན་ནས་འདི་ཟེར་བ་དང་ལ་ས། སྐྱེས་བུ་ཕ་རོལ་པོ་དེ་ཆོས་ཅན་ཆ་ཅན་ཡིན་ཞེས་པ། ཆ་ཅན་དེ་ཡང་ཞེ་སྡང་ཅན་ཡིན་གྱི་རེད་བ། ཆ་ཅན་དང་ཞེ་སྡང་ཅན་ཡིན་ཏེ། ངག་སྨྲ་བའི་ཟེར་བ་ལ་ས། ངག་སྨྲ་བའི་ཕྱིར། ངག་སྨྲ་བའི་ཕྱིར། ངག་སྨྲ་བའི་ཟེར་བ་ལ་ངག་སྨྲ་བའི་ཕྱིར་ཟེར་ཏེ། འོ་དེ་ཡང་དེ་རྟགས་དེ་ཡང་ནི་ག་རེ། ངག་སྨྲ་བ་དེ། ཆོས་ཅན་ལ་འགོད་ཚུལ་ལྟར་མཐོང་བ་ལས་ཆོས་ཅན་གྲུབ་ཅིང་ཟེར། ཆོས་ཅན་དེ་དེ་ནི་ག་རེ། ཡིན་གྱི་སྐྱེས་བུ་ཕ་རོལ་པོའི་སྟེང་དུ་ཡོད་པ་ཡིན་ཙང་ནི་ག་རེ་ག་རེ་རེད་ཟེར། ཆོས་ཅན་གྲུབ་པ་རེད། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་གཏན་ཚིགས་ཡང་དག་ཏུ་ཤེས་ཤིང་འདོད་པར་མི་རིགས་པར་ཐལ་ཟེར་བ། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་གཏན་ཚིགས་ཡང་དག་ཏུ་ནི་ག་རེ་ཤེས་ཤིང་འདོད་པར་མི་རིགས་པར་ཐལ། དེ་དག་ཚད་མ་སྟེ་ནི་ག་རེ་རྟགས་ལྟར་སྣང་ཡིན་པའི་ཕྱིར། རྒྱུ་མཚན་ཡང་དག་མ་ཡིན་པའི་ཕྱིར། མ་མཐོང་བ་ཙམ་གྱིས་ནི་ག་རེ། མེད་པས་མ་ཁྱབ་པའི་ཕྱིར་ཟེར་བ་ལ་མེད་པས་མ་ཁྱབ་པའི་ཕྱིར། མ་མཐོང་བ་ཙམ་གྱིས་མེད་པས་མ་ཁྱབ་པའི་ཕྱིར། རྟགས་ལྟར་སྣང་ཡིན་པའི་ཕྱིར། དཔྱོད་པ་བ་གང་དག་ཚིག་སྨྲ་བ་ལས་ཕ་རོལ་པོ་སྐྱེས་བུ་ཆ་ཅན་དང་ཞེ་སྡང་ཅན་ལ་བཀོད་པ་བཞིན་ནོ། ད་ཚིག་ཆོས་ཅན། སྨྲ་བ་པོ་སྐྱེས་བུ་ཕ་རོལ་པོ་འདོད་ཆགས་ཆ་ཅན་དུ་བཀོད་པ་སྒྲུབ་རྟགས་ཡང་དག་མ་ཡིན་པར་ཐལ། དེ་སྒྲུབ་ཀྱི་ཁྱད་པར་མ་ངེས་པའི་ཕྱིར་ཟེར་བ། དེ་འདྲ་བྱས་ནི་ག་རེ་རྟགས་དེའི་ཁྱབ་པ་རང་ཡོད་ཅིང་། གལ་ཏེ་བརྗོད་འདོད་ཀྱི་འབྲས་བུ་ཁྱོད་ཀྱིས་ཁས་བླངས་པའི་བརྗོད་འདོད་དེ་ཉིད་འདོད་ཆགས་ཡིན་ནོ་ཞེ་ན་ཟེར་བ་དང་ཇི་ལྟར། ཚིག་སྨྲ་བར་འདོད་པ་ལ་ག་རེ་དགོས་རེད། ཚིག་སྨྲ་བར་སྨྲ་འདོད་ཀྱི་བློ་དེ་དགོས་རེད། སྨྲ་འདོད་ཀྱི་བརྗོད་འདོད་ཀྱི་བློ་དེ་དགོས་རེད། བརྗོད་འདོད་ཀྱི་བློ་དེ་ཉིད་ནི་ག་རེ་དེ་ཉིད་ཀྱི་ཁྱབ་པ་མ་ངེས་པའི་ཕྱིར་དུ་གལ་ཏེ་བརྗོད་འདོད་འབྲས་བུ་ཁྱོད་ཀྱིས་ཁས་བླངས་པའི་ཟེར་བ་དང་། བརྗོད་འདོད་ཀྱི་འབྲས་བུ་ཁས་བླངས་དགོས་རེད་ད་ཚིག་དེ། བརྗོད་འདོད་ཀྱི་རྗེས་སུ་འབྲང་བ་རེད་བ། ཚིག་འདི་ནི། སྒྲ་ནི་བརྗོད་འདོད་རྗེས་འབྲང་ཞེས་བྱ་བ་སོགས་ཀྱི་སྒྲ་ནི་བརྗོད་འདོད་རྗེས་འབྲང་ཡིན་ཙང་ནི་ག་རེ། ཚིག་དེ་ནི་ག་རེ་བརྗོད་འདོད་ཀྱི་རྗེས་སུ་འབྲང་བ་རེད། བརྗོད་འདོད་ཀྱི་ཡོད་རེད་བ། ཁོ་ལ་ང་སྨྲ་འདོད་ཀྱི་བློ་ཅིག་ཡོད་རེད། ང་སྨྲ་འདོད་ཀྱི་བློ་ཁོ་རང་ནི་ག་རེ། བརྗོད་འདོད་ཁོ་རང་འདོད་ཆགས་ཡིན་ནོ་ཞེ་ན་ཟེར། ད་བརྗོད་འདོད་ཡོད་པའི་ཁྱབ་རེད་བ་ཟེར་བ་སོགས་བརྗོད་འདོད་འདོད་ཆགས་ཡིན་ནོ་ཞེ་ན། མིང་འདོགས་པ་ཙམ་དུ་ཟད་ཀྱི་དོན་འདོད་ཆགས་ནི་མ་ཡིན་ཏེ་ཟེར་བ་སོགས། མིང་འདོགས་པ་ག་རེ། མིང་འདོགས་པ་དེ་ག་རེ། བརྗོད་པར་འདོད་པ་ཟེར་ན་འདོད་པ་དེ་ནི་ག་རེ་འདོད་པ་ཡོད་པ་དེ་གཅིག་པ་རེད་བ། འདོད་པ་དེ་ནི་ག་རེ་འདོད་པ་ཟེར་ན་མིང་ཙམ་མཚུངས་ཀྱི་རེད་ཟེར་བ་སོགས། མིང་འདོགས་པ་ཙམ་དུ་ཟད་ཀྱི། ནི་ག་རེ་དོན་འདོད་ཆགས་མ་ཡིན་ཏེ་ཟེར་ཁོ་རང་དོན་འདོད་ཆགས་མ་ཡིན་ཏེ། ཆགས་བྲལ་ལ་ཡང་དེ་ཡོད་ཕྱིར། ཆགས་བྲལ་ལ་ཡང་ག་རེ་ཡོད་ཕྱིར། ངག་སྨྲ་འདོད་དང་ཚིག་བརྗོད་འདོད་དང་ཡོད་པའི་ཕྱིར། ངག་སྨྲ་འདོད་དང་ཚིག་བརྗོད་འདོད་དེ་ཡོད་པའི་ཕྱིར། བརྗོད་འདོད་འདོད་ཆགས་མ་ཡིན་ཏེ། བརྗོད་འདོད་ལ་འདོད་ཆགས་ཞེས་པའི་མིང་འདོགས་ཏེ། མིང་། ད་ནི་ག་རེ་འདོད་ཆགས་ཞེས་པའི་མིང་བཏགས་པ་ཙམ་དུ་ཟད་ཀྱི་དོན་ལ་ནི་ག་རེ་ཁོ། འདོད་ཆགས་དེ་མ་ཡིན་པའི་ཕྱིར། འདོད་ཆགས་དེ་ལ་ག་རེ་དགོས་ཞེ་ན་ནི་ག་རེ་ཚུལ་བཞིན་མ་ཡིན་པའི་དེ་ག་དེ་ག་ས་ཡིན། ཡུལ་གྱི་སྣང་ཚུལ་ཚུལ་བཞིན་མ་ཡིན་པ་བྱས་པ། ཡིད་དུ་འོང་བ་བྱ་བྱེད་ཀྱི་དངོས་པོ་ཡིད་དུ་འོང་བ་མ་ཡིན་པ་ལ། ཡིད་དུ་འོང་བ་དེ་སྣང་ཡོད་བློ་གཅིག་དེ་དགོས་པ་དང་དེ་ཆགས་བྲལ་ལ་མེད་པའི་ཕྱིར་ཟེར། མིང་འདོགས་པ་ཙམ་དུ་ཟད་ཀྱི་འདོད་ཆགས་མ་ཡིན་ཏེ། ཆགས་བྲལ་ལ་ཡང་དེ་ཡོད་ཕྱིར། དེ་ལྟར་ནི་ག་ཆགས་བྲལ་སྙིང་རྗེས་ཀུན་ནས་བསླངས་ནས་ཚིག་སྨྲ་བའི་ཕྱིར། ཆགས་བྲལ་ལ་ནི་ག་རེ། སྙིང་རྗེས་ཀུན་ནས་བསླངས་ནས་ཚིག་སྨྲ་བ་ཡང་རེད། ཚིག་སོགས་པ། ཆགས་བྲལ་དགྲ་བཅོམ་པ་ལ་སོགས་པ་དེ་དག་གིས་ནི་ག་སེམས་ཅན་ལ་ནི་ག་རེ། ཆོས་སྟོན་འདོད་ཀྱི་ནི་ག་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་ཆོས་སྟོན་འདོད་ལ་སོགས་པ་དག་ཡོད་པའི་ཕྱིར། ཀུན་ནས་བསླངས་ནས་ཚིག་སྨྲ་བའི་ཕྱིར། སྙིང་རྗེ་དེ་ཉིད་འདོད་ཆགས་ཡིན་ནོ་ཞེ་ན་ཟེར་བ་ཡང་ཁོ། སྙིང་རྗེ་དེ་ནི་ག་རེ། འདོད་ཆགས་ཡིན་ནོ་ཞེ་ན་ཟེར་བ་དང་སྙིང་རྗེ་ཀུན་ནས་བསླངས་ནས་ནི་ག་རེ། ཡིན་ཟེར་བ་ན་ཟེར་བ་སོ། ད་སོ་འགྲོ་ལ་ཆགས་པའི་ཀུན་ཆགས་དེ། འཕགས་པ་ཐོགས་མེད་སྤྱོད་ནས་ནི་གང་ཀུན་ནས་སེམས་ནས་ནི་ཟེར་བ་ནང་བཞིན་དེ་འདྲ་ཡོད་ནི་ག་འདོད་ཆགས་དེ། སྙིང་རྗེ་དེ་འདོད་ཆགས་ཡིན་ནོ་ཞེ་ན་ཟེར། དེ་ནི་མི་འཐད་པར་ཐལ། རྒྱུའི་ཁྱད་པར་དང་འཛིན་སྟངས་ཀྱི་ཁྱད་པར་སོགས་ཀུན་ནས་མི་མཚུངས་པའི་ཕྱིར་ཟེར་ཏེ། འདོད་ཆགས་དང་སྙིང་རྗེ་ཆེན་པོ་གཉིས་ནི་ག་རེ། རྒྱུའི་ཁྱད་པར་དང་འཛིན་སྟངས་ཀྱི་ཁྱད་པར་ཀུན་ནས་མི་མཚུངས་པའི་ཕྱིར། ཀུན་ནས་མི་མཚུངས་པ་ཟེར་དེ་ནི་ག་རྒྱུའི་ཁྱད་པར་ག་རེ་དགོས་རེད། སྙིང་རྗེ་ཆེན་པོ་ལ་རྒྱུའི་ཁྱད་པར་གཞན་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་ནི་ག་རེ། ངེས་འབྱུང་གི་སེམས་པ་ལ་སོགས་པ་དག་དགོས་རེད་བ། འཛིན་སྟངས་ཀྱི་ཁྱད་པར་ནི་ནི་ག་རེ། གཞན་སེམས་ཅན་སྡུག་བསྔལ་གྱི་རྣམ་པ་ཅན་ཅིག་དགོས། སྡུག་བསྔལ་གྱི་རྣམ་པ་ཅན་ཅིག་དགོས། ཨ་ནི། དམིགས་པ་ནི་ནི་ག་རེ་སྡུག་བསྔལ་གྱི་སེམས་ཅན་ལ་དམིགས་པ། རྣམ་པ་ནི་དེ་ནི་ག་དེ་དང་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན། དེ་འདྲ་ཅིག་དགོས། ཨ་ནི་འདོད་ཆགས་ལ་ནི་ག་རེ། དེ་མ་ཡིན་པའི་ཕྱིར། འདོད་ཆགས་སྐྱེད་བྱེད་ཀྱི་རྒྱུ་དེ་ག་རེ་ཟེར་ན་རྒྱུ་ནི་ག་རེ། ཉོན་མོངས་པ། རྒྱུ་མ་རིག་པའི་ཀུན་ནས་བསླང་དགོས་ལ་སོ། རྒྱུ་མ་རིག་པའི་ཀུན་ནས་བསླང་དགོས། འཛིན་སྟངས་ནི་ནི་ག་རེ། འདོད་ཆགས་ཀྱི་འཛིན་སྟངས་དེ་ཡིད་དུ་མི་འོང་བ། ཡིད་དུ་མི་འོང་བའི་དངོས་པོ་དེ་ཡིད་དུ་འོང་བར་འཛིན་པ། ཡིད་དུ་མི་འོང་བའི་དངོས་པོ་དེ་ཡིད་དུ་འོང་བར་འཛིན་པ། རྣམ་པའི་ཁྱད་པར་དེ་ལ་ནི་ག་རེ་མི་འདྲ་བར་འདོད་པའི་སེམས་པ། རྣམ་པའི་ཁྱད་པར་དེ་ལ་མི་འདྲ་བར་འདོད་པའི་སེམས་པ། དམིགས་པ་དེ་ག་རེ་དགོས། དམིགས་པ་དེ་སྡུག་བསྔལ་གྱི་སེམས་ཅན་སོགས་དག་དང་དམིགས་པ་དེ་ནི་ག་རེ་ཟག་བཅས་ཀྱི་དངོས་པོ་ལ་དམིགས་པ། དེ་གསུམ་ཀ་ནི་ག་རེ། རྒྱུའི་ཁྱད་པར་དང་འཛིན་སྟངས་ཀྱི་ཁྱད་པར་སོགས་ཀུན་ནས་མི་མཚུངས་པའི་ཕྱིར་སོ། འོང་གི། བྱམས་པ་དང་སྙིང་རྗེ་སོགས་ནི་རྣམ་པ་གསུམ་སྟེ། བྱམས་པ་དང་སྙིང་རྗེ་ཆེན་པོ་ཚུལ་ལ་རྣམ་པ་གསུམ་གསུངས་ཡོད་རེད་གསུངས་སོ། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་ར། དེ་ལ་ནི་རྣམ་པ་གསུམ་སྟེ་སེམས་ཅན་ལ་དམིགས་པ་དང་ཆོས་ལ་དམིགས་པ་དང་དམིགས་པ་མེད་པ་ལ་དམིགས་པའོ། ཅེས་གསུངས་ཏེ་ཡོད་རེད་གསུངས་སོ། སེམས་ཅན་ལ་དམིགས་པ་ཟེར་བ་དེ། སེམས་ཅན་ལ་དམིགས་པའི་སྙིང་རྗེ། སྙིང་རྗེ་ཆེན་པོ་དེ་ལ་གོ། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ། གསུངས་ཟེར་བ་རེད་གསུངས་སོ། སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་བ་དེ་ལ་ནི་ག་རེ། གསུམ་གྱི་ནང་ནས། སྙིང་རྗེ་ཆེན་པོ་ལ་གསུམ་ཡོད་པ་གཅིག་ར། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་སྙིང་རྗེ་གསུམ་བྱས། སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་བ་དེ། གསུམ་གྱི་ནང་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་བ་དེ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ལ་རེད་ས། སེམས་ཅན་ཙམ། སེམས་ཅན་ཙམ་ཟེར་བ་དེ་སེམས་ཅན་ཙམ་ལ་དེ་རང་གི་དམིགས་ཡུལ་དུ་གྱུར་པའི་སེམས་ཅན་དེ་ཉིད་ནི་ག་རེ། མི་རྟག་པ་དང་བདག་མེད་པ་ལ་སོགས་པ་དེ་དག་གིས་གང་གིས་འདི་ལྟར་རྣམ་པར་ནི་ག་ཆགས་པ་དང་མ་སྐྱེས་པར་སྤྱིར་སེམས་ཅན་ལ་དམིགས་པར་བྱའོ། སེམས་ཅན་རང་ཉིད་ཀྱི་སེམས་ཅན་ཙམ་ལ་དམིགས་པ། ཙམ་ལ་དམིགས་པ། སེམས་ཅན་ཙམ་ལ་དམིགས་པ། ཆོས་ལ་དམིགས་པ་ཟེར་བ་དེ། སྡུག་བསྔལ་གྱི་སེམས་ཅན་དེ་ཉིད་ནི་ག་སྡུག་བསྔལ་གྱི་སེམས་ཅན་ཡིན་པ་ཙམ་དུ་མ་ཟད་སྡུག་བསྔལ་གྱི་སེམས་ཅན་དེ་ཡང་ནི་ག་རེ། མི་རྟག་པ་ལ་སོགས་པ་དང་ནི་ག་རེ། དེ་དག་གིས་ནི་ག་རྣམ་པར་ཤར་བའི་སྒོ་ནས། མི་རྟག་པའི་རྣམ་པར་ཤར་བའི་སྒོ་ནས་དམིགས་པ་དེ་ལ་ནི་ག་ཆོས་ལ་དམིགས་པའི་སྙིང་རྗེ་ཟེར་སོ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་སྙིང་རྗེ་ཟེར་བ་དེ་གྲུབ་མཐའ་གོང་མ་དེ་ཚོ་བྱས་ན་ནི་ག་རེ། བདེན་མེད། བདེན་མེད་ཀྱི་རྣམ་པར་ཤར་བའི་སྒོ་ནས་ནི་ག་སེམས་ཅན་ལ་དམིགས་པ། འདི་ལ་ནི་ག་བདག་མེད་ཀྱི་རྣམ་པར་ཤར་བའི་དེ་ལ་བཞག་ན་འགྲིག་ག་རེད་ད། བདག་མེད་ཀྱི་སེམས་ཅན་རང་ཡུལ་སེམས་ཅན་དེ་བདག་མེད་ཀྱི་ནི་ག་རྣམ་པར་ཤར་བའི་སྒོ་ནས། སེམས་ཅན་ལ་དམིགས་པ་དེ་ལ་ནི་ག་རེ། དམིགས་མེད་སྙིང་རྗེ། ཨོ་ཧོ་འདི་རེད། ཁྱོད་བཞག་འདི་ཡོད་ད། ཨ་འདི་ནི་ཅི་བཞག་ད་བཞག་འདི་དང་པོ་ནི་ཟེར་ད། གང་གིས་ཀྱང་ཆགས་པ་དང་མ་བྱས་པ་སེམས་ཅན་ཙམ་ལ་དམིགས་པའི་བདེ་བ་དང་ཕྲད་འདོད་དང་ཟེར་བ། སེམས་ཅན་ཙམ་ལ་ནི་ག་རེ་གང་གིས་ཀྱང་ཆགས་པ་དང་མ་བྱས་པ་ཟེར་བ་ཁྱད་ཆོས། རང་གི་སེམས་ཅན་དེ་ལ་ཁྱད་ཆོས་མང་པོ་ཅིག་ཡོད་རེད། ཁྱད་ཆོས་དེ་ནི་ག་རེ་གང་གིས་ཀྱང་ཆགས་པ་དང་མ་བྱས་པ། སེམས་ཅན་ཙམ་ལ་དམིགས་ནས་བདེ་བ་དང་ཕྲད་པར་འདོད་ཡ་དེ་ནི་ག་རེ་བྱམས་པ། སོང་ཙང་། སེམས་ཅན་ཐམས་ཅད་ནི་ག་རེ་སྡུག་བསྔལ་དང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཅེས་ལབ་ཡོད་དོ། འོ་དེ་འདྲ་ཡིན་དུས་ནི་ག་རེ་ཅི་ལྟར་བྱམས་པ་ཚད་མེད་ལགས་སོ། བྱམས་པ་ཚད་མེད། བྱམས་པ་ཚད་མེད་བདེ་བ་དང་ཕྲད་འདོད་དེ་འོ་སོ། སེམས་ཅན་གང་གིས་ཆགས་པ་དང་མ་བྱས་བདེ་བ་དང་ཕྲད་འདོད་དེ་བྱམས་པ་ཚད་མེད། སྡུག་བསྔལ་དང་བྲལ་འདོད་དེ་སྙིང་རྗེ་རེད་ཟེར་བ། སེམས་ཅན་གང་གིས་ཀྱང་ཆགས་པ་དང་མ་བྱས་པའི་སེམས་ཅན་ཙམ་ལ་དམིགས་ནས་ནི་ག་རེ་སྡུག་བསྔལ་དང་བྲལ་འདོད་ཀྱི་བྲལ་བར་འདོད་པ་དེ་ལ་ནི་ག་རེ་སྙིང་རྗེ་ཟེར་བ་རེད་ཟེར་བ། བདེ་བ་དང་ཕྲད་པར་འདོད་པ་དང་སྡུག་བསྔལ་བྲལ་འདོད་པ་སྙིང་རྗེ། བདེ་བ་དང་ཕྲད་པར་འདོད་པ་དེ་ནི་ག་རེ། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཡོད་དོ། དེ་འདྲ་ཅིག་ལ་ནི་ག་རེ་བྱམས་པ་ཟེར་བ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ཡོད་དེ་ནི་ག་རེ་སྙིང་རྗེ་ཟེར་བ། གཉིས་པ་ནི། གང་ཟག་གི་བདག་དང་བྲལ་བར་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ངང་ནས་སེམས་ཅན་ལ་དམིགས་པ་སྟེ། དེ་ལ་ནི་ག་རེ། འོ་དེ་རོ་དེ་འདི་བཞག་པ་རེད་ཟེར་བ། གང་ཟག་གི་བདག་དང་བྲལ་བར་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ངང་ནས་སེམས་ཅན་ལ་དམིགས་པ་དེ་ལ་ནི་ག་རེ། ཆོས་ལ་དམིགས་པའི་སྙིང་རྗེ། གསུམ་པ་ནི། གཟུང་འཛིན་རྫས་གཞན་གྱིས་སྟོང་བའི། གཟུང་འཛིན་རྫས་གཞན་སྟོང་བ་ལ་བཞག་འདུག་ཅེས་པ། ཐུན་མཚམས་རེ་རེ་དང་ཐུན་མཚམས་རེ་རེ་གཟུང་འཛིན་རྫས་གཞན་གྱིས་སྟོང་བ་ལ་དམིགས་མེད་སྙིང་རྗེ་ཟེར་བ། ད་ལྟ་བ་ལ་གང་ཟག་རང་རང་སོ་སོའི་ནི་ག་ཆོས་ཀྱི་བདག་མེད་ཕྲ་མོ་དེ་རེད་དེ། གསུམ་པ་ནི་སེམས་རྫོགས་གཟུང་འཛིན་རྫས་གཞན་གྱིས་སྟོང་བཞིན་དུ། ཇི་ལྟར་དེ་ཀྱིས་སྟོང་བཞིན་དུ་དེ་ཞེན་པའི་སེམས་ཅན་དེ་དག་ནི། སྙམ་དུ་དམིགས་ནས་རྣམ་པ་ནི་སྔར་ལྟར་རོ་གསུངས་པ། རྣམ་པ་དེ་ལྟར་རྣམ་པ་དེ་ལྟར་སྔར་ལྟར་ཟེར་དུས་དེ་ཡང་བདེ་བ་ཕྲད་འདོད་དང་། ནི་ག་རེ། སྡུག་བསྔལ་དང་བྲལ་འདོད་དེ་སྙིང་རྗེ་གི་བྱམས་པ་རེད། དེ་ཡང་བདེ་བ་དང་ཕྲད་འདོད་བྱམས་པ་དང་སྡུག་བསྔལ་དང་བྲལ་འདོད་སྙིང་རྗེའོ། ཟེར་སོ། བདེ་བ་དང་ནི་ག་ཕྲད་འདོད་ཀྱི་དེའི་བློ་དེ་བྱམས་པ། སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་ལ་ནི་ག་རེ། སྙིང་རྗེ་ཟེར་བ་རེད་ཟེར་སོ། སྙིང་རྗེ་ཟེར་བ་རེད། ཨ་དེ། དེ་ནས་ད་འདི་བ་ཞིག་ཡང་དེ་ཅི་ཡིན་འདྲ་ཟེར་ན། དེ་ནས་ཇེ་མི་དང་ལོ་དེ་ཡང་། འདི་ག་དེ་དུས་ཚོད་ལྟ་འོག་ཏུ་ཡོད་པ་དེ་གོ་ས་ལ། དེ་ཚོ་ནང་འདི་ཚོ་འོག་ཏུ་ཚོད་རེད་ལ་ཅི་པ། རྟགས་བདེན་གྱི་གཏན་ཚིགས་ཟེར་བ། རྟགས་བདེན་གྱི་གཏན་ཚིགས། རྟགས་བདེན་གྱི་གཏན་ཚིགས་ཟེར་བ་དང་ནི་ག་རེ་རིམ་པ་དེ་ག་རེ་རེད། རྒྱུ་ཁ་བའི་འབྲས་བུ་རྗེས་སུ་དཔོག་པའི་རྟགས་ཡང་དག་ནི་ཟེར་བ། རྒྱུ་ཁ་བའི་འབྲས་བུ་རྗེས་སུ་དཔོག་པ་དེ་ནི་ག་རེ། ངེས་དེ་ནི། འབྲས་བུ་མྱུ་གུ་རྗེས་སུ་དཔོག་པར་འདོད་པ་གང་ཡིན་པ་ཕྱི་རོལ་དུ་གྲུབ་པའི་མེ་དེ་ནི་ཆོས་ཅན། ཁྱོད་རང་ཕྱོགས་ཀྱི་ཆོས་སུ་གྲུབ་པའི་གཞི་མེ་གི་མྱུ་གུ་ཁྱེད་རང་དཔོག་པའི་རྟགས་ཡང་དག་ཡང་མ་ཡིན་པར་ཐལ། ཁྱོད་དེ་ཕྱོགས་ཀྱི་ལྷག་མ་དང་ལྡན་པའི་གཏན་ཚིགས་ཡིན་པའི་ཕྱིར། ཁྱོད་ནུས་པ་བརྒྱུད་ནས་ཀྱང་མེ་གི་མྱུ་གུ་སྐྱེ་བའི་ནུས་པ་མེད་པའི་ཕྱིར་ཟེར་བ་མ་ཡིན་པར་ཐལ་ཟེར་བར་བྱེད་པ་ལ་ཕྱི་རོལ་དུ་གྲུབ་པའི་མེ་གི་ཚད་ཀྱིས་བྱས་པའི་མེད་པའི་ཕྱིར། ཕྱི་རོལ་དུ་གྲུབ། ཕྱི་རོལ་དུ་གྲུབ་པའི་མེ་གི་ཚད། ཕྱི་རོལ་དུ་གྲུབ་པའི་མེ་གི་ཚད་དེ་རྒྱང་ན་གནས་པའི་མེ་དེ་ཕྱི་རོལ་དུ་གྲུབ་པའི་མེ་ཡིན། རྒྱང་ན་ནི་ཧ་གོ་དང་། ཡིན་ནོ་ས། འོ་དེ་ཆོས་ཀྱི་ཡ་ཕྱི་རོལ་དུ་གྲུབ་པའི་མེ་ཤེས་པ། ཁྱོད་ལས་རང་འདྲའི་མེ་གི་མྱུ་གུ་སྐྱེ་བ་མི་སྲིད་པར་ཐལ། མི་སྲིད་པར་ཁྱོད་ནི་ཕྱི་རོལ་དུ་གྲུབ་པའི་མེ་ཤེས་པའི་ཕྱིར། ཕྱི་རོལ་དུ་གྲུབ་པའི་མེ་དེ་ཁྱོད་ཀྱི་ནུས་པ་བརྒྱུད་ནས་ཀྱང་མེ་གི་མྱུ་གུ་སྐྱེ་བའི་ནུས་པ་མེད་པའི་ཕྱིར། འོ་དེ་ནི་མེ་གི་མྱུ་གུ་སྐྱེ་བ་མི་སྲིད་པ། སྐྱེ་བའི་ནུས་པ་མེད་པར་ཐལ། ཁྱོད་ཀྱི་ནུས་པ་བརྒྱུད་ནས་ཀྱང་མེ་གི་མྱུ་གུ་སྐྱེ་བའི་ནུས་པ་མེད་པའི་ཕྱིར་དུ་མ་ཡིན་པ། རྒྱང་ན་གནས་པའི་མེ་དེ་དང་སྒོ་རའི་ནང་ཡོད་མཁན་གྱི་མེ་དེ་ཚོ་ཆོས་ཅན། ས་བོན་དེ་ཚོ་ཆོས་ཅན། ཡང་ཕྱི་རོལ་དུ་གྲུབ་པའི་མེ་མ་ཡིན་པར་ཐལ། མ་ཡིན། དེ་ཚོ་ཆོས་ཅན། ཕྱི་རོལ་དུ་གྲུབ་པའི་མེ་མ་ཡིན་པར་ཐལ། ཕྱི་རོལ་དུ་གྲུབ་པའི་མེ་ཡིན་པར་ཐལ། མེ་ཏོག་རྐང་རེ་བ་དེ་ཡིས་ཤེས་པའི་ཕྱིར། རྐང་པོ་ར་གོ་བ་རྐང་པོ་ར།